འོ་ལགས་སོ། ཨ་ནི། ལམ་ཁར་ཚོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་བ་གི་ལེའུ་དྲུག་པའི་ནང་གསེས་ལྔ་བ། ད་གོམ་གང་མདུན་སྤོས་ཀྱིས་ཨ་ནི་ཆིན་བཙན་རྒྱལ་གྱིས་བོད་ལ་སྤེལ་བའི་མགོ་སྐོར་གཡོ་འཕྲུལ་གྱི་བྱ་སྤྱོད་བསྟན་ཁང་། ད་དེའི་ནང་ལོགས་ནས་གཙོ་བོ་དེ་ཨ་ནི་ཏཱ་ལའི་གནས་སྤོ་ཟེར་བའི་གསར་འགྱུར་ད་འདིའི་སྐོར་རེད། ད་གོང་གི་ལེའུ་ལྔ་བ་གི་ཨ་ནི་ལུང་འདྲེན་བདུན་པ་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། ད་ཆིན་བཙན་རྒྱལ་གྱིས་ཨ་ནི་བོད་གཞུང་ལ་དམག་མི་ལ་འབྲུ་རིགས་བཙོང་ཡག་གི་ཆེད་དུ་ཨ་ནི་བཙན་དབང་གིས་ཨ་ནི་ད་བཙན་དབང་བཙན་གཡོན་གྱི་ག་རེ་ཟེར་རེད། བཙན་དབང་གི་རྒྱུ་གི་ཨ་ནི་དེ་བྱས་ཡོད་རེད། དཔེར་ན་ཕྱི་ལོ་1788་ཟླ་བ་10་པའི་ནང་ལ་ཨ་ནི་གོང་མ་བཀའ་ཡིག་ཅིག་གི་ནང་ལོགས་ལ་ག་རེ་ད་བོད་གཞུང་ལ་ཞེད་སྣང་བསྐུལ་ནས། གལ་ཏེ་ཁྱེད་རང་ཚོ་གི་མན་ཇུ་དམག་མི་ལ་ཨ་ནི་འབྲུ་རིགས་དང་ད་དམག་ཕོགས་དམག་མི་ལ་དགོས་ཡ་གི་ཨ་ནི་ད་འབྲུ་རིགས་དེ་ཚོ་མ་བཙོང་ཡིན་ན། ང་ཚོས་ཏཱ་ལའི་བླ་མ་དང་པཎ་ཆེན་ཨུར་ནི་གཉིས་ཨ་ནི་ཐའེ་ཉིན་ཟེར་ཡ་དེ་ལ་ཨ་ནི་གནས་སྤོ་བྱེད་གི་ཟེར་གི་ཡིན་ཟེར། ད་གནས་སྤོ་ཟེར་ཡ་མ་གཏོགས་ཅིག་བཙན་ཁྲིད་བྱེད་ཡ་སྐད་ཆ་རེད། དེ་འདྲ་བྱེད་དུས་སྒང་ལ་ད་ཁྱེད་རང་ཚོ་གི་ཅིག་འགྱོད་པ་ཅིག་ཡང་ཨ་ནི་ཐབས་ཤེས་ཡོད་མ་རེད་ཟེར་ཡ་དེ་རེད། ད་གཤམ་གྱི་ལུང་འདྲེན་ད་ང་ཚོ་གི་ད་རེས་ངོ་སྤྲོད་བྱེད་ཡ་འདི་གི་ལུང་འདྲེན་21་ནང་ལོགས་ནས་ཡང་བསྐྱར་ང་ཚོ་གི་དཔེ་མཚོན་གྱི་སྒོ་ནས་ཨ་ནི་བདེན་དཔང་བྱེད་ཡ་དེ་ག་རེ་ཡིན་ཟེར་ན། ཆིན་བཙན་རྒྱལ་གི་ད་ཆིན་མན་ཇུ་སྲིད་གཞུང་གི་ད་མན་ཇུ་རྒྱལ་པོ་གི་ཨ་ནི་ཁོ་རང་གི་ད་དངོས་སུ་བསྒྲགས་པའི་ཨ་ནི་ཁོ་རང་གི་ལངས་ཕྱོགས་སྐོར་དེ་རེད། དེ་ནས་ལུང་འདྲེན་22་23་གི་ཨ་ནི་ད་དཔེ་མཚོན་དང་བྱས་ནས་ཨ་ནི་བསྟན་ཡ་ལ། ཡང་ཆིན་གོང་མ་ད་འུ་ཚོ་ན་ལོ་གསུམ་གྱི་རྗེས་སུ་ཨ་ནི་ཁོ་རང་གི་ལངས་ཕྱོགས་དེ་རྦད་དེ་ལྡོག་ཕྱོགས་ཡིན་པ་ཨ་ནི་དེ་བསྟན་ཡ་རེད། ད་ལུང་འདྲེན་21། ད་ཡིག་ཚང་དེའི་ཁུངས་དེ་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཟེར་ཡ་དེ་རེད། ཤོག་ངོས་3176། གོང་མ་ཆན་ལུང་ཁྲི་ལོ་53་ཟླ་བ་8་པ། སྤྱི་ལོ་1788་ཟླ་བ་9་པའི་ཚེས་3། ད་བོད་པ་ལ་བོད་པའི་ད་བོད་ཀྱི་མི་མང་ལ་ཨ་ནི་བཀའ་འདི་གནང་ཟེར། བཀའ་དེ། ད་ང་ཚོ་དེ་ནི་ང་ཚོ་གི་ཨ་ནི་ཅིག་ཏཱ་ལའི་བླ་མ་དང་པཎ་ཆེན་ཨུར་དེ་གཉིས་ཨ་ནི་ད་ལྟ་ཐའེ་ཉིན་ཟེར་ཡ་ས་ཆ་དེ་ལ་ཨ་ནི་གནས་སྤོ་བྱེད་ཀྱི་ཡིན་ཟེར། དེ་འདྲ་འདི་གང་ད་གནས་སྤོ་བྱས་ན་ཨ་ནི་ད་ཇག་ཚོགས་ཀྱི་ད་ཇག་ཚོགས་ཟེར་ཡ་དེ་གོར་ཁ་ལ་གོ་བ་རེད། ད་ཇག་པ་གི་དེ་ཚོ་གོར་ཁ་གི་ཇག་པ་དེ་ཚོ་ཡོང་ནས་ཁྱོད་རང་ཚོ་ལ་མནར་གཅོད་དང་། ཨ་ནི་ད་སྡུག་སྦྱོང་ག་རེ་བཏང་ཡོད་ན་ང་ཚོ་ཁ་ཡ་བྱེད་ཀྱི་མིན་ཟེར་ཡ། ཡ་བྱེད་ཀྱི་མིན་ཟེར་ཡ་དེ་རེད། དེ་ནས་ལུང་འདྲེན་22་པ། ཡིག་ཚང་གི་ཁུངས་དེ་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་གྲངས་3278། གོང་མ་ཆན་ལུང་ཁྲི་ལོ་56་ཟླ་བ་9་པ། སྤྱི་ལོ་1791་ཟླ་བ་10་པའི་ཚེས་17། ཨ་ནི་མན་ཇུ་གོང་མ་བཀའ་ཡིག་གི་ནང་བཀའ་དེ། དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་པོ་ཐེ་ཟེར་འདི་སྐབས་དེ་གི་ཨ་ནི་མན་ཇུ་གི་དཔོན་རིགས་རེད། པོ་ཐེ་ལ་སོགས་པ་གིས་ཨ་ནི་སྙན་ཞུ་ཕུལ་བའི་སྐབས་སུ་ཨ་ནི་བོད་ལ་དམག་མི་ཉུང་ཉུང་རེད་ཟེར། ཨ་ནི་ད་ལྟ་ད་གོར་ཁ་གི་ཉེན་ཁ་དང་ད་ཇག་ཚོགས་དེ་ཚོ་ཉེན་ཁ་ཆེན་པོ་སྤྲད་ཡོང་གི་རེད་ཟེར། དེ་མིན་བྱས་ན་ནི་ཁོ་རང་ཚོ་གིས་ག་རེ་འཆར་གཞི་ག་རེ་བསམ་བློ་གཏོང་གི་ཡོད་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མ་དང་པཎ་ཆེན་ཨུར་དེ་གཉིས་ཨ་ནི་ད་ལྟ་ཐའེ་ཉིན་ཟེར་ཡ་དེ་ལ་གནས་སྤོ་བྱེད་ཡ་གི་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཁོ་དྲིས་དང་། ད་ལྟ་པོ་ཐེ་དང་ཨ་ནི་ཡ་མན་ཐེ་ཟེར་ཡ་འདི་གཉིས་ཀྱིས་ད་ཁོ་གཉིས་ད་ལྐུགས་པ་གི་ལས་ཀ་དེ་འདྲ་བྱས་ཡོད་མ་རེད་པས། ཁོ་གཉིས་སྨྱོན་པ་ཆགས་རེད་པས་ཟེར། ཨ་ནི་དེ་འདྲ་བྱས་འདུག་སྨྱོན་པ་ཆགས་རེད་པས་ཟེར། དངོས་གནས་ཁོ་རང་ཚོ་བེད་སྤྱོད་མེད་ཡ་གི་དེ་འདྲ་གི་མི་རེད་ཟེར། ད་མི་ལྐུགས་པ་དེ་འདྲ་བེད་སྤྱོད་བྱེད་ཡ་མེད་ཡ་དེ་འདྲ་གི་མི་རེད་ཟེར། ཕན་པ་མེད་པ་དེ་འདྲ་རེད། གོ་རིམ་ཚང་མ་འཆུགས་ནས། ད་ལས་ཀ་བྱེད་སྟངས་གོ་རིམ་དེ་ཚོ་དཔེ་འཁྲུགས་བསྡད་ཡ་དེ་འདྲ། མགོ་མ་ཚོས་མཁན་དེ་འདྲ་རེད། དེ་ནས། གལ་ཏེ་ཨ་ནི། ད་བོ་ཐེ་དང་སོགས་སྐད་ཆ་ཉན་ན། ཨ་ནི་དེ་འདྲ་ཁོ་ཚོ་སྐད་ཆ་ཉན་ནས། ད་ཁོ་ཚོའི་སེམས་འཆར་ནང་བཞིན་བྱས་ཡ་ན། ཁོ་ཚོའི་སྙན་ཞུ་ཕུལ་བ་ནང་བཞིན་བྱས་ཡ་ན། ཨ་ནི་པོ་ཏཱ་ལ་བཞག་ནས་འགྲོ་གི་རེད་པས། ད་ཏཱ་ལའི་བླ་མ་པོ་ཏཱ་ལ་བཞག་ནས། ཨ་ནི་དེ་ན་པོ་ཏཱ་ལ་ནས་མར་ཐོན་ནས་དེ་འདྲ་བྱས་ན་དེ་འགྲིག་གི་རེད་པས། དེ་འདྲ་བཀའ་བཀྱོན་གནང་འདུག་བ། ད་དེ་ནས་བོ་ཐེ་དང་ཡ་མན་ཐེ་གཉིས་ལ་ཨ་ནི་བཀའ་བཏང་ནས། བཀའ་ག་རེ་གནང་དགོས་པ་རེད་ཟེར་ན། ཁྱེད་གཉིས་དཔེ་དེ་སྡར་མ་ཡིན་པ། བློ་ཁོག་མེད་ཡ་སྡར་མ་ཡིན་པ། ཨ་ནི་ངའི་དཔེ་དེ་ཐུགས་རྗེ་ཆུང་བ། ཁྱོད་རང་ཚོ་ཐུགས་རྗེ་ཆུང་བ་དེ་ལ་ཨ་ནི་ཁོ་རང་ཚོ་དྲིན་ལན་ལོག་འཇལ་བྱེད་མཁན། ཨ་ནི་དེ་འདྲ་རེད། དེ་ཡིན་པའི་ཆ་ནས་ད་གནས་སྐབས་རིང་ནི་ད་ལྟ་ད་བོ་ཐེ་ཟེར་ཡ་དང་ཡ་མན་ཐེ་ཟེར་ཡ་གཉིས་ཀྱི་གཉིས་ཆ་ཨ་ནི་ད་གོ་གནས་ནས་གནས་དབྱུང་བཏང་ཡིན་ཟེར་ཡ་དེ་རེད། ད་ལུང་འདྲེན་23པ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3300ནས་3302། གོང་མ་ཆན་ལུང་ཁྲི་ལོ་56། ཟླ་བ་10པ། སྤྱི་ལོ་1791། ཟླ་བ་11པའི་ཚེས་13ཉིན། ག་ཟེར། གོང་མའི་གོ་བ་ཡིག་རེད། ག་ཟེར། བོ་ཐེ། ཨ་ནི་བོ་ཐེ་གི་དཔེ་དེ་དམག་དཔོན་ཡིན་པའི་དུས་ཀྱི་ད་ག་རེ་ཟེར་དགོས་རེད། གོ་གནས་དེ་བེད་སྤྱོད་བྱས་ནས། ཨ་ནི་ཏཱ་ལའི་བླ་མ་དང་པཎ་ཆེན་གཉིས་ཨ་ནི་བཙན་ཁྲིད་བྱས་ནས། ཨ་ནི་ད་ལྟ་ཐའེ་ཉིན་ཟེར་ཡ་ས་ཆ་དེ་དང་ཡང་ན་ཟི་ལིང་སོགས་ལ་ཨ་ནི་གནས་སྤོ་བྱེད་ཀྱི། དེ་ལ་བཙན་ཁྲིད་བྱེད་ཡ་དེ་འདྲ་བྱེད་ཀྱི་འདུག་ཟེར། དེ་བྱས་ན་ཨ་ནི་བོད་ཀྱི་ས་ཆ་དེ་ཚོ་ཨ་ནི་ཇག་པ་ལ་བཞག་ཡ་མ་རེད་པས། དེ་ག་རེ་ག་རེ་བྱེད་དགོས་རེད། འདི་དཔེ་དེ་གད་མོ་ཤོར་ཡ་སྐད་ཆ་མ་རེད་པས། ད་འདི་འདྲ་གི་ད་ཅིག་ལྐུགས་པ་གི་ལས་སྟངས་ཟེར་ཡ། ལྐུགས་པ་ཆགས་ནས་ནི་འདི་འདྲ་གི་ཚད་ལ་སླེབས་ཡ་རེད་པས་ཟེར་ཡ་དེ་འདྲ་རེད། ད་ཅིག་ཁོ་རང་འདི་འདྲ་ལྐུགས་པ་ཡིན་པ་དེ་ལ་བློ་ཕམ་ཡོད་ཡ་དང་། ད་བོ་ཐེ་ཟེར་ཡ་འདི་འདི་ལྟ་བུ་ཨ་ནི་ནུས་པ་མེད་པ་དང་རྨོངས་པ་དང་རྨོངས་དད་ཡིན་པ་ཟེར་དེ་འདྲ་གི་བཀའ་བཀྱོན་གནང་འདུག་བ། ད་ཁོ་རང་ཚིག་ཐ་སྙད་དེ་ཚོ་བེད་སྤྱོད་བྱས་འདུག་བ། དེ་ནས། ད་འདི་ཨུ་ཧུའེ་ཟེར་ཡ་འདི་སོགས་ལ་ནི་ཐོག་མའི་དེའི་སྐོར་བྱེད་མཁན་སུ་ཡིན་ད་ཞིབ་འཇུག་བྱས་ཡིན། ཞིབ་འཇུག་གཏོང་དགོས་ཡ། ཨ་ནི་དང་པོ་འདི་འདྲ་ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་བཙན་ཁྲིད་བྱེད་ཡ་དེ་བྱེད་ཀྱི་ཡིན་ཟེར་ཡ་དེ་བྱེད་མཁན་དེ་སུ་ཡིན་པ་ཨ་ནི་རྩད་གཅོད་བྱས་ནས་ཡ། རྩད་གཅོད་བྱེད་དགོས་ཡ་གི་ཨ་ནི་བཀའ་བཏང་ཡོད། བཏང་ཟིན་པ་ཡིན། དེ་མ་ཟད་ཨ་ནི་ད་ལྟ་གི་ད་བོ་ཐེ་ཟེར་ཡ་འདི་གནས་དབྱུང་གཏོང་དགོས་པ་རེད། དེ་མ་ཚད་ས་ཆ་དེ་ག་རང་ནས་ཨ་ནི་སྐྱེས་ཤིང་། སྐྱེས་ཤིང་ཟེར་ཡ་ད་དེ་སྔོན་མ་མན་ཇུ་གི་སྐབས་སུ་ནི་ཉེས་ཅན་དེ་ཚོ་ལ་འཇིམ་པ་ནང་ལ་ཤིང་ལབ་ལབ་ཤིང་ལེབ་གོན་ཡ་ཅིག་ཡོད་པ། ད་དེ་ཉེས་པ་བཏང་ཡ། ད་ཁ་སང་དེ་རིང་ནི་ང་ཚོ་ལྕགས་སྒྲོག་དང་ལག་སྒྲོག་དེ་ཚོའི་ཚད་འདྲ་བོ་རེད་དོ། འོ་དེ་འདྲ་ཉེས་པ་བཏང་ནས་ཨ་ནི་སྐེ་ལ་ད་སྐེ་ཤིང་རྒྱུ་བ་ཨ་ནི་ཇི་སྲིད་བར་དུ་ཡིན་ཟེར། ད་འདི་དཔེ་དེ་ནམ་ཡིན་ན་ཡང་ལེན་མ་ཆོག་ད་མི་ཚེ་གང་བོ་ཡིན་ཟེར་ཡ་དེ་འདྲ་རེད། དེ་བཞིན་ཁོང་གི་ད་བུ། ད་ལྟ་བོ་ཐེ་ཟེར་ཡ་དེ་གི་ཨ་ནི་བུ་དང་དེ་འདྲ་ཨ་ནི་གཞུང་གི་གོ་གནས་ཡོད་མཁན་དེ་འདྲ་ནི་ཚང་མ་ཨ་ནི་གནས་དབྱུང་གཏོང་གི་ཡིན་ཟེར། ད་འདི་འདྲ་གི་ཉེས་པ་འདི་གི་ད་ལྟ་ཁོ་རང་ད་ཉེས་པ་ཆ་ཚང་དུ་ཁྱབ་ཐུབ་ཡོད་མ་རེད་ཟེར། ད་ཉེས་པ་ཆེན་པོ་རེད་ཟེར་གི་ཡོད་རེད། ད་དེ་ནས་ཨུ་ཧུའེ་ཟེར་ཁོ་བོད་ལ་འབྱོར་རྗེས་ཨ་ནི་བོ་ཐེ་ལ། ད་དེ་ཁོ་རང་ཚོ་གི་班子ཟེར་ཡ་ཅིག་ཡོད་རེད། ད་ང་ཚོ་བོད་ཡིག་ནང་班子ལབ་གི་འདུག་བ། 班子ཟེར་ཡ་དེ་ཡིན་ཡ། ད་མན་ཇུ་དང་ད་རྒྱ་ནག་གི་ལོ་རྒྱུས་སྒང་ནས་གནའ་སྔོན་མ་ཡིན་ན་ཨ་ནི་མི་ལ་ཉེས་པ་བཏང་དུས་སྒང་ལ་ཨ་ནི་སྐུ་བོའི་སྒང་ལ་ཤིང་ལེབ། ཤིང་ རིང་པོ་དེ་འདྲ་ཅིག་ཅིག་དབྱུག་པ་འདྲ་བོ་ཅིག་ཅིག་དེའི་མགོ་དེ་ལྷབ་ལྷབ་ཡིན་པ་ཅིག་ཨ་ནི་དེའི་གི་རྐུབ་སྒང་ལ་ཨ་ནི་གཞུ་ཡ་དེ་ལ། ད་དེ་ལ་བོ་ཐེ་ཟེར་ཡ་ཁོ་ལ་ཨ་ནི་ད་ཤིང་ལེབ་དེ་གི་ཨ་ནི་ཚ་བོ་ཤིང་ལེབ་གྲངས་ཀ་ག་ཚད་གཞུ་དགོས་འདུག་ཟེར་ན་ཨ་ནི་40་ཐམ་པ། ཨ་ནི་གཞུ་དགོས་རེད་ཟེར། ད་དེ་ཉེས་པ་དེ་རེད། དེ་བྱས་པ་མ་ཚད་ཨ་ནི་ད་ལྟ་སྐེ་ལ་ད་ལྟ་ཤིང་བརྒྱབ་ནས་ཤིང་རྒྱོབ་ཟེར། ད་ད་ག་རང་ནས་ཤིང་ལེབ་དེ་རྒྱག་དགོས་ཟེར་གི་འདུག་འོ་དེ་རེད། ད་དེ་ནས་ལུང་འདྲེན་ཚར་རེད། ད་དེ་ནས་མར་ཡིད་ཆེས་དོན་ཚན་ལྔ་འདྲ་བོ་ཅིག་འདུག་ད་ལུང་འདྲེན་21་དང་ཨ་ནི་ལེའུ་ལྔ་པ་ནང་ལོགས་ཀྱི་ལུང་འདྲེན་བདུན་པ། འདི་གཉིས་ཆ་གི་ཨ་ནི་གཅིག་མཐུན་གྱི་ག་རེ་བསྟན་ཡོད་རེད་ན་ག་ཕྱི་ལོ་1788་ཀྱི་ལོ་ལ་ཨ་ནི་ཆན་ལུང་གོང་མ་ཁོ་རང་གིས་དངོས་སུ་ཨ་ནི་བཀའ་བཏང་ནས། བོད་པ་ལ་བཀའ་བཏང་ནས་བཀའ་ཡིག་དེའི་ནང་ལོགས་ལ། ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ཆིན་སྲིད་གཞུང་གི་ཨ་ནི་བཙན་དབང་གི་ཏཱ་ལའི་དང་ཨ་ནི་ད་ཏཱ་ལའི་བླ་མ་དང་ཨ་ནི་པཎ་ཆེན་ཨ་དེ་གཉིས། ཁོ་གཉིས་ཨ་ནི་ག་རེ་ཟེར་དགོས་རེད། ཁོ་གཉིས་ལ་ཨ་ནི་ག་རེ་བཏང་བ་རེད་ཟེར་ན། ཨ་ནི་གོར་ཁ་གི་དམག་གིས་བཙན་འཛུལ་བྱས་པའི་སྐབས་སུ་ཨ་ནི་ད་པཎ་ཆེན་བླ་མ་དང་ཨ་ནི་ཏཱ་ལའི་བླ་མ་གཉིས་ཨ་ནི་ད་ལྟ་གི་ཐའེ་ཉིན་ཟེར་ཡག་གི་ས་ཆ་དེ་ལ་ཨ་ནི་གནས་སྤོར་དགོས་ཡ་དང་། ཨ་ནི་དེ་ནས་གནས་སྤོར་ན་ཨ་ནི་ལུགས་དང་མཐུན་པ་ཡིན་ཡ། བྱེད་ཐབས་དེ་འགྲིག་གི་ཡོད་ཡ། འོ་དེ་འདྲ་གི་བཀའ་བཏང་ཡོད་རེད། དེ་ག་བ་རེད། ཁ་བ་དེ་ད་ཆི་ཟིག་བསྟན་ཡོད་ནི། བོད་མན་ཇུ་གི་མངའ་ཁོངས་མ་ཡིན་པ། བོད་མན་ཇུ་གི་མངའ་ཁོངས་མ་ཡིན་ཙང་། ཨ་ནི་ད་ལྟ་ད་ཆིན་སྲིད་གཞུང་མན་ཇུ་སྲིད་གཞུང་ལྟ་བུ་མཚོན་ན། ཨ་ནི་གོར་ཁ་གི་ད་ཇག་ཚོགས་དེ་ཚོ་ཡོང་ནས་ཁྱོད་རང་ཚོ་ལ་ཉེས་པ་བཏང་ནས་མནར་གཅོད་བཏང་ན་ཁོ་བོད་ལ་ནི་བོད་པ་དང་བོད་མི་ལ་མནར་གཅོད་བཏང་ན་ཁོ་རང་ཚོ་ཡ་བྱེད་གི་མིན་ཟེར། ཁ་ཡ་བྱེད་གི་མིན་ཟེར་ཡ་དེ་རེད། འདི་གཉིས་རེད། དེ་ནས་ཡིད་ཆེས་གཉིས་པ་དེ་ལུང་འདྲེན་22་ནས་23། ལུང་འདྲེན་ནི་གཉིས་ཆ་གཅིག་གྱུར་གྱི་གཅིག་མཐུན་གྱི་སྒང་ནས་ག་རེ་བསྟན་ཡོད་རེད་ཟེར་ན། ལོ་གསུམ་གྱི་རྗེས་ནས་ཨ་ནི་ཆན་ལུང་གོང་མ་གིས་གོང་མ་ཆན་ལུང་གིས་ཡང་གསལ་བོ་བྱས་བརྗོད་དོན་ལ་ག་རེ་བཤད་ཡོད་རེད་ཟེར་ན། ད་ཏཱ་ལའི་བླ་མ་ལ་སོགས་པ་ཨ་ནི་བོད་ཀྱི་དབུ་ཁྲིད་དེ་ཚོ་གོར་ཁ་གི་དམག་གིས་བཙན་འཛུལ་བྱས་པའི་སྐབས་སུ་བོད་བཞག་ནས། བོད་ཀྱི་ས་དང་ཁ་བྲལ་ནས་ད་ལྟ་ཐའེ་ཉིན་སོགས་ལ་ཨ་ནི་གནས་སྤོ་བྱེད་ཡ་དང་ཨ་ནི་དེ་ལ་འགྲོ་ཡ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་སྡུག་ཅག་ཡིན་པ། ད་འདི་ན་ཁུག་རྟགས་ནང་ལ་དེ་བྲིས་འདུག་ད་ལྟ་ད་ནན་ཀི་གོང་མ་མན་ཇུ་རྒྱལ་པོ་གི་ཨ་ནི་ད་ལྟ་མན་ཇུ་གོང་མ་གི་ཨ་ནི་ཁོ་རང་གི་ཞན་འོག་གི་དུས་ཚོད་ལ་བཀའ་བཀྱོན་གནང་བའི་སྐབས་ཀྱི་ཨ་ནི་བཙོན་རྩེད་དེ་ལ་ཞི་དུ་རོལ་དང་ཨ་ནི་དེ་ལ་རོལ་ཡ་རོལ་མྱོང་བྱེད་ཡ་གི་རིན་ཐང་ཞིག་འདུག་ཟེར་དེ་འདྲ་གི་མཆན་ཅིག་བཀོད་འདུག་དེ་ནས་ད་ཁོ་ད་ལྟ་པོ་ཐའེ་ཟེར་ཡ་དེ་སྐབས་དེ་ལ་ནི་དེ་རེད་འདུག་བོད་སྡོད་བློན་ཆེན་ནན། བོད་སྡོད་ཨམ་བན། བོད་སྡོད་ཨམ་བན་རེད་འདུག་ཡིན་ན་ཡང་ད་བོད་སྡོད་ཨམ་བན་པོ་ཐའེ་གི་ཁོ་རང་གི་བསམ་ཚུལ་ཅིག་བཏོན་པ་ཁོ་ན་རེད། ད་ཁོ་བསམ་ཚུལ་བཏོན་པ་དེ་ལ་ནི་ད་མན་ཇུ་གོང་མ་གི་ཨ་ནི་ཉེས་པ་ཚབས་ཆེན་ཞེ་པོ་ཚབས་ཆེན་པོ་དང་དེ་འདྲ་བཏང་ཡོད་རེད། གཞན་ཡང་ལུང་འདྲེན་23་གྱི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། གཞུང་ཕྱོགས་ཀྱི་ཨ་ནི་ཡིག་ཚང་གི་བདེན་དཔང་བྱེད་ཡ་དེ། ཨ་ནི་ད་ནན་ཀི་རྒྱལ་རབས་ཟེར་ན་འདྲ། ནན་ཀི་སྲིད་གཞུང་ད་མན་ཇུ་ཁོ་རང་ཚོ་རྒྱ་ཡིག་ནང་ཚིག་དེ་བེད་སྤྱད་འདུག་ཁོ་རང་ཚོ་རྒྱལ་རབས་འདི་ཟེར་ན་འདྲ། ད་གཞུང་འདི་ད་ནན་གྱི་སྐད་ཡིན་པ་གི་དེ་འདྲ་གི་ངོས་འཛིན་བྱེད་ཀྱི་འདུག་འོ་ད་འདི་གི་གཞུང་འདི་གི་ཨ་ནི་མནར་གཅོད་གི་མནར་གཅོད་བཏང་སྟངས་གི་ད་ཉེས་པ་བཏང་ཡ་མནར་གཅོད་གི་ཉེས་ཆད་འདི། སྐེ་ལ་ཨ་ནི་ཤིང་ལེབ་བསྐོན་ནས་ཨ་ནི་མནར་གཅོད་བཏང་ཡག་གི་ཨ་ནི་འདི་སྒང་ལ་ཤིང་ལེབ་བསྐོན་ནས་ཨ་ནི་ཤ་བར་དུ་སྐེ་ལ་ཤིང་ལེབ་བསྐོན་པ་འདི། ཨ་ནི་དཔེ་དེ་ ཧ་ཅང་གི་ཀུན་ཁྱབ་རང་བཞིན་ཡིན་པ་དང་། ཅིག་ག་རེ་ཟེར་དེ་ལ་ཞིབ་འཇུག་དང་ཉེས་པ་ཆེན་པོ་མིན་རུང་གང་འདོད་བྱས་ནས་ཨ་ནི་དེ་འདྲ་གི་ཉེས་པ་གཏང་གི་ཡོད་ཡ་དེ་ཨ་ནི་གསལ་བོ་བདེན་དཔང་བྱེད་ཡ་རེད་ཟེར་དེ་རེད། གསུམ་པ་དེ། དེ་ལས་ད་ཅིག་ག་རེ་ཟེར་དགོས་རེད། ཡ་མཚན་པ་དེ། ཨ་ནི་ད་ལྟ་གོང་མ་ཆན་ལུང་གི་བཀའ་ནང་ནས་ག་རེ་བཤད་དགོས་རེད་ན། དང་པོ་དེ་འདྲ་གི་ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་གཉིས། ཐའེ་ཉིན་ལ་སོགས་པ་གནས་སྤོ་བྱེད་ཀྱི་ཡིན་ཟེར་དེ་སྐད་ཆ་བཤད་མཁན་དང་པོ་སུས་དེ་འདྲ་བཤད་རྒྱུ་རེད་ཟེར་ནས་རྩད་གཅོད་བྱེད་ཀྱི་དགོས་པ་རེད། ད་འདི་གད་མོ་ཤོར་ཡ་རེད་ཟེར། རྒྱུ་མཚན་ག་རེ་རེད། ལོ་3་གི་སྔོན་ལ་དེ་དང་པོ་བཤད་མཁན་དེ་ཁོ་རང་ཆགས་ཀྱི་ཡོད་རེད་ཟེར། ཆན་ལུང་ཁོ་རང་ཆགས་ཀྱི་ཡོད་རེད། ཁོ་རང་གི་བཀའ་བཏང་ནས་བོད་པ་མི་མང་ལ་བཀའ་བཏང་དུས་སྒང་ལ་ཁོ་རང་གི་བཀའ་ཡིག་ནང་ཁོ་རང་གི་དེ་འདྲ་བཀོད་ཡོད་རེད། ཁོ་རང་གི་བཀའ་བཏང་བ་མ་རེད་པས་ཟེར། དེ་དངོས་གནས་ང་ཚོ་ལུང་འདྲེན་ནང་ལ་འདུག་བ། ཨ་ནི་ཁོ་བཀའ་བཏང་རྒྱུ་རེད་འདུག་བ། ད་དེ་རྩད་གཅོད་བྱེད་ཡིན་ལ་ཁོ་ལོ་3་གི་རྗེས་ནས་དེ་རྩད་གཅོད་བྱས་ན་ཨ་ནི་ལོ་3་གི་སྔོན་ལ་དང་པོ་བཤད་མཁན་དེ་ཁོ་རང་རེད་འདུག་བ། འོ་དེ་རེད། ད་བཞི་བ་དེ། ད་འདི་ནས་ཡང་དང་བསྐྱར་དུ་ཨ་ནི་ག་རེ་བསྟན་གྱི་འདུག་ཟེར་ན། མན་ཇུ་བཙན་རྒྱལ་གྱིས་ཨ་ནི་བོད་ཀྱི་ཐོག་ལ་སྤེལ་བའི་བྱ་སྤྱོད་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། དེ་ཚོ་ལ་ཅིག་ཡིད་བརྟན་མེད་པ། ཨ་ནི་མི་ཆོས་ཀུན་སྤྱོད་ཀྱི་ཚད་གཞི་གཅིག་ལ་མེད་པ་གི་ཨ་ནི་དེ་འདྲ་གི་བྱེད་སྟངས་ཡིན་པ་དེ་གསལ་བོ་འདྲ་བོ་ཞིག་རེད་ཟེར། ད་ལྔ་བ་དེ་ཡེ་ཤེས་ལྔ་བ་དེ་ལུང་འདྲེན་21་ནས་23་བར་དུ། ད་ལུང་འདྲེན་དེ་ཚོ་ག་རེ་བསྟན་ཡོད་རེད་ཟེར་ན། མན་ཇུ་བཙན་རྒྱལ་གྱི་ཨ་ནི་ཁུངས་མེད་ལུགས་མེད་གནས་ལུགས་མེད་པའི་བྱ་སྤྱོད་དེ་ཚོ་དེ་དཔེ་དེ་ཡིད་ཆེས་བྱེད་དཀའ་ཡ་གི་དེ་འདྲ་གི་ཨ་ནི་བྱ་སྤྱོད་དེ་ཚོ་ཨ་ནི་གསལ་བོ་ཅིག་བསྟན་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཀློག་པ་པོ་མང་པོ་ཅིག་གིས་ཕལ་ཆེར་དོགས་པ་ཟ་དེ་འདི་ཕལ་ཆེར་ད་འདི་དེབ་འདི་འབྲི་མཁན་རྩོམ་པ་པོ་ཁོ་རང་གིས་ཕལ་ཆེར་རྫུན་བཟོ་བྱས་ཡིན་གྱི་རེད་ཟེར་དེ་འདྲ་གི་བསམ་བློ་འཁོར་སྲིད་ཀྱི་རེད་ཟེར། ཡང་ན་ཨ་ནི་ད་ལྟ་གི་དེབ་འབྲི་མཁན། དེབ་ང་ཚོས་ངོ་སྤྲོད་བྱེད་བཞིན་པའི་དེབ་འདི་འབྲི་མཁན་གྱིས་ཨ་ནི་ལུང་འདྲེན་བྱེད་དུས་སྒང་ལ་ཕལ་ཆེར་ཅིག་ལུང་འདྲེན་དེ་ཚོའི་ནང་ནས་ཡང་སོ་སོ་ལ་མཁོ་ཡ་གི་ཚིག་དེ་ཚོ་བཅད་གཏུབ་བྱས་ནས་ཨ་ནི་དེ་འདྲ་བྱས་ནས་བཟོ་རྒྱུ་རེད་ཟེར་དོགས་པ་ཡོང་སྲིད་ཀྱི་རེད་ཟེར། ཡོང་སྲིད་ཀྱི་རེད་ཟེར། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ཡག་ག་ཅིག་ལ་ཨ་ནི་རྒྱ་ནག་དམར་ཤོག་གིས་ད་ལྟ་ཆིང་གི་དངོས་བཀོད་ལོ་རྒྱུས། བོད་རིགས་ལོ་རྒྱུས་རྒྱུ་ཆ་དེ་བསྒྲིགས་ཡོད་རེད། དེའི་ནང་ལོགས་ནས་ཨ་ནི་དེ་ན་གསལ་བོ་ཆགས་ཀྱི་རེད། དེ་མ་ཚད་ད་ལྟ་གི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཟེར་ཡ་འདི་ཨ་ནི་དྲ་ཐོག་ནས་ཀློག་ཐུབ་ཡ་གི་ཨ་ནི་ཡིག་ཆ་ཅིག་ཆགས་ཡོད་རེད། དེ་ཡིན་ན་ཡང་དེབ་འདི་ནི་འདི་གི་ཐེངས་མང་པོ་བསྟན་ཡ་ལ། ཅིག་ག་རེ་ཟེར་དགོས་རེད། མན་ཇུ་དང་ཨ་ནི་རྒྱ་ནག་དམར་ཤོག་དམར་པོ་རྒྱ་ནག་དམར་པོ་གཞུང་གིས་ཨ་ནི་བོད་ཀྱི་ལས་དོན་གཞུང་འདི་གཉིས་ཆ་གིས་ཨ་ནི་བོད་ཀྱི་ལས་དོན་སྐོར་ལ་ཨ་ནི་བྱེད་སྟངས་དེ་རྦད་དེ་གཡོ་རྫུན་བྱེད་ཡ་གི་བྱ་སྤྱོད་དེ་ཨ་ནི་ཁོ་གཉིས་ལ་རྦད་དེ་མཐུན་ས་མང་པོ་ཡོད་རེད། དེ་ཡིན་པའི་ཆ་ནས་དེ་ལ་ཧང་སང་ཡ་གཅིག་ཡང་མི་འདུག་ཟེར་དེ་རེད། དེའི་ཞོར་ལ་བཤད་དགོས་ཡ་གཅིག་ལ་ཟེར། ད་དེ་ཡེ་ཤེས་ལྔ་པ་དེ་ཚར་རེད། ད་ཞོར་ལ་བཤད་དགོས་ཡ་གཅིག་ལ། ད་ཁ་སང་དེ་རིང་ཡིན་ན་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་ཀྱི་དེབ་མང་པོ་ཅིག་ནང་ལོགས་ལ། ཨ་ནི་ད་ལྟ་ལུང་འདྲེན་22་དང་23་འདི་གཉིས་ལུང་འདྲེན་བྱས་ནས། ཨ་ནི་ཆིང་བཙན་རྒྱལ་ལ་བོད་ཀྱི་བོད་ཀྱི་བདག་དབང་དང་བོད་ཨ་ནི་མན་ཇུའི་མངའ་ཁོངས་ཡིན་པ་གི་ཨ་ནི་དེའི་སྒྲུབ་བྱེད་དུ་བེད་སྤྱོད་བྱེད་འདོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ནན་ཡང་ད་ལྟ་གི་ལུང་འདྲེན་21་དང་ཨ་ནི་ལེའུ་ལྔ་པ་ནང་གི་ལུང་འདྲེན་བདུན་པ་གཉིས་འདི་ལྟ་བུ་ནན་ཡང་ཁོ་རང་ཚོ་གི་དེབ་ནང་དང་ཡིག་ཆ་ནང་ལུང་འདྲེན་བྱེད་ཕོད་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། ལགས་སོ། ད་འདི་དེ་རིང་གི་ངོ་སྤྲོད་ཚན་པ་དང་པོ་བྱས། དེ་རིང་གི་ངོ་སྤྲོད་ཀྱི་ཚན་པ་གཉིས་པ་དེ། ད་བམ་པོ་བཞི་པ་གི་ལེའུ་དྲུག་པའི་ནང་གསེས་དྲུག་པ་དེ། འདིའི་ནང་ལོགས་ནས་དེ་རིང་གི་ ཚན་པ་གཉིས་པ་འདི། ཆིན་སྲིད་གཞུང་གིས། བོད་ནི་ཨ་ནི་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ་བསྟན་པའི་ཨ་ནི་གཞུང་གི་ཡིག་ཆ་ཟེར་ཡ་དེ་རེད། ད་གོང་གི་ལེའུ་ལྔ་པ་གི་ནང་གསེས་བཞི་པ་ནང་ལོགས་ནས་ང་ཚོ་ལུང་འདྲེན་མང་པོ་བཀོད་ནས་ཨ་ནི་ག་རེ་བདེན་དཔང་བྱས་ཟིན་པ་རེད་ཟེར་ན། ཆིན་སྲིད་གཞུང་གི་གཞུང་གི་ཡིག་ཆ། གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་ནས་ཕྱི་ལོ་1788། ཨ་ནི་བོད་སྐོར་དམག་འཁྲུག་ཐེངས་དང་པོའི་མཇུག་མ་སྒྲིལ་བའི་སྔོན་ལ་ཨ་ནི་ཐེངས་མང་པོ་བསྟན་ཡ་ལ་ག་རེ་བསྟན་དགོས་པ་རེད་ཟེར་ན། ག་རེ་བྱེད་དགོས་པ་རེད་ཟེར་ན། ཨ་ནི་བོད་ནི་ཆིན་བཙན་རྒྱལ་གྱི་མངའ་ཁོངས་མིན་པ་མང་པོ་ཅིག་བསྟན་ཡོད་རེད། ད་འདི་ལྟ་བུའི་ཡིག་ཆ་དེ་ཚོ་དཔེ་མང་པོ་ཡོད་རེད། ད་ལྟ་མན་ཇུ་གི་གཞུང་འབྲེལ་གྱི་ཡིག་ཆ་ནང་མང་པོ་ཡོད་རེད། ད་ལྟ་ང་ཚོ་ལུང་འདྲེན། ང་ཚོ་གི་ཚན་པ་འདིའི་ནང་ལུང་འདྲེན་བྱེད་ཡ་དེ། དེའི་ཡིག་ཆ་མང་པོ་ཡོད་ཡ་ནང་ལོགས་ནས་ཨ་ནི་ད་ཉུང་ཤས་ཅིག་བེད་སྤྱོད་བྱས་ཡོད་དེ་འདྲ་རེད། ད་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་ང་ཚོ་ཕྱི་ལོ་1791། ཨ་ནི་བོད་སྐོར་དམག་འཁྲུག་གཉིས་པ་གི། བོད་སྐོར་དམག་འཁྲུག་གཉིས་པ་མཇུག་མ་སྒྲིལ་བའི་སྔོན་གྱི་ཨ་ནི་གོང་དང་མཚུངས་པའི་ཨ་ནི་ཅིག་དེ་འདྲ་གི་ད་གཞུང་འབྲེལ་གྱི་ཨ་ནི་ཡིག་ཆ་དེ་ཚོ་མར་ལུང་འདྲེན་བྱེད་ཀྱི་ཡིན་ཟེར་དེ་རེད། ད་ལུང་འདྲེན་24པ། ཡིག་ཚང་དེ། ཡིག་ཚང་གི་ཁུངས་དེ་ག་རེ་རེད་ཟེར་ན། ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་ངོས་3281། གོང་མ་ཆན་ལུང་ཁྲི་ལོ་56། ཟླ་བ་དགུ་པ། སྤྱི་ལོ་1791། ཟླ་བ་10པའི་ཚེས་25། ཨ་ནི་ཡང་ཀྭ་ཟེར། ད་ཀྭ་གནང་ས་དེ་ཨ་ནི་དམག་དོན་བློན་ཆེན་ལ་སོགས་པ་ཟེར་ཆོག་ནི། ད་ཨུ་ཧུའེ་ཡིས་ཨ་ནི། ཨུ་ཧུའེ། ད་ཨུ་ཧུའེ་གིས་ཏཱ་ལའི་བླ་མ་དང་བཀའ་བློན་སོགས་ལ་གོང་མའི་བཀའ་འདི་གསལ་བོར་བསྒྲགས་ཀྱི། ད་འདི་ཡིག་ཆ་འདི་ཡོང་ཡ་དེ་བཀའ་དེ། མན་ཇུ་གོང་མ་བཀའ་བཏང་། ཨ་ནི་བཀའ་འདི་སུ་ལ་བཏང་ཡ་རེད་ཟེར་ན། ཨ་ནི་ད་ལྟ་ཨུ་ཧུའེ་ཡ་བཀའ་བཏང་ནས། ཨ་ནི་ཁྱེད་འདིས་ཏཱ་ལའི་བླ་མ་དང་བཀའ་བློན་ལ་སོགས་པ་ལ་ཨ་ནི་སྒྲོག་རོགས་ཟེར་ཏེ། ད་འདི་གོང་མ་བཀའ་ཡིག་འདི་ཏཱ་ལའི་བླ་མ་དང་ཨ་ནི་བོད་གཞུང་གི་བཀའ་བློན་དེ་ཚོ་ལ་སྒྲོག་རོགས་ཟེར། ཨ་ནི་དེ་ཕེབས། ད་རེས་གོར་ཁ་གི་ད་ཟིང་ཆ་བསླངས་ནས་འདི་འདྲ་བྱས་རེད་ཟེར། དེ་གོང་མ་ཆེན་པོ་གི་ད་བོད་སྲུང་སྐྱོབ་ཆེད་ཨ་ནི་དམག་འབོར་ཆེན་དྲངས་ཏེ། ཨ་ནི་ད་གོར་ཁ་གི་དགྲ་དེ་ཚོ་རྩད་གཅོད་བྱ་རུ་ཡོང་གི་ཡོད་ཟེར། ད་དམག་དྲངས་ཡོང་གི་ཡོད་ཟེར། ད་གོར་ཁ་གི་ཚོང་པ་དེ་ཚོ་ཡང་བསྐྱར་བོད་ལ་ཨ་ནི་ཚོང་ལས་བྱེད་གི། ཨ་ནི་བོད་དུ་ཚོང་ལས་བྱེད་ཆོག་གི་མེད། ཁོ་རང་ཚོ་ཡང་བསྐྱར་ཡོང་ནས་བོད་ནས་ཚོང་ལས་དེ་འདྲ་བྱེད་གི་མ་འཇུག་བྱེད་ཡ་དེ་བཀག་དགོས་པ་རེད། དེ་མ་ཚད་རྦད་དེ་དེ་ད་གོར་ཁ་གི་ཚོང་པ་དང་ཚོང་འབྲེལ་དེ་རྩ་བ་ནས་རྩད་གཅོད་བྱེད་དགོས་པ་རེད། གལ་ཏེ་མུ་མཐུད་དུ་གོར་ཁ་དང་ཨ་ནི་ཚོང་ལས་བྱེད། ཁྱེད་རང་ཚོ་མུ་མཐུད་དུ་གོར་ཁ་དང་མཉམ་དུ་ཚོང་ལས་བྱས་ན། ད་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་དང་བཅས་པ། ད་ང་ཚོ་ངེས་པར་དུ་ནི་བོད་སྡོད་ཨམ་བན་ལ་སོགས་པ་ནི་ཕྱིར་འཐེན་བྱེད་ཀྱི་ཡིན་ཟེར། བོད་ནས། ད་ཁྱེད་རང་ཚོ་ག་རེ་བྱེད་འདོད་ན་དེ་ཞུས། གལ་ཏེ་ཇག་རྐུན་དེ་ཚོ་གོར་ཁ་ཟེར་དགོས་རེད། ད་ཇག་རྐུན་དེ་ཚོ་ཡང་བསྐྱར་ཡོང་ནས་ཟིང་ཆ་བསླངས་ནས་བཙན་འཛུལ་བྱས་ན་ང་ཚོ་གི་ཐེ་གཏོགས་བྱེད་གི་མིན། ང་ཚོ་ཇུས་གཏོགས་བྱེད་གི་མིན་ཟེར་ཡ་དེ་རེད། དེ་ལུང་འདྲེན་25པ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་ངོས་3345ནས་3347། གོང་མ་ཆན་ལུང་ཁྲི་ལོ་57། ཟླ་བ་དང་པོ། ཕྱི་ལོ་1792། ཟླ་བ་དང་པོའི་ཚེས་28ཉིན། ཡང་གོང་མའི་བཀའ་རེད། བཀའ། དམག་དོན་བློན་ཆེན་སོགས་ལ། དེ་ནས་ད་ཧྥུ་ཁང་ཨན་གྱིས་ཨ་ནི། ཧྥུ་ཁང་ཨན་གྱིས་ཨ་ནི་ཏཱ་ལའི་བླ་མ་སོགས་ལ་བཀའ་འདི་བསྒྲགས་ཟེར། ད་ཡང་བཀའ་ཡིག་འདི་བོད་གཞུང་ལ་གཏོང་རྒྱུ་བཀའ་ཡིག་ཡིན་ཁུལ་རེད། རྣམ་པ་འདྲ་བོ། ད་ཧྥུ་ཁང་ཨན་གྱིས་ནི་ ཨ་ནི་ད་བོད་གཞུང་ལ་སྒྲིག་རོགས་གནང་ཟེར། ཏཱ་ལའི་བླ་མ་ཚོགས་ལ་སྒྲིག་རོགས་གནང་ཟེར་གི་རེད། དེ་རིང་བསྟན་འཛིན་དཔལ་འབྱོར་ཡང་ཏཱ་ལའི་བླ་མའི་བཀའ་བཞིན། ད་རེས་ད་བསྟན་འཛིན་དཔལ་འབྱོར་ཨ་ནི་ཏཱ་ལའི་བླ་མ་བཀའ་བཞིན་རྡོག་ཐོན་ཞུས་ཡོད། བོད་སྡོད་བློན་ཆེན་ལ་ཨ་ནི་སྙན་ཞུ་དང་བརྡ་ལན་སྤྲད་མེད། ཕྱི་དྲིལ་གྱིས་དོན་དག་ཐག་གཅོད་བྱེད་འདོད་ཡོད། ད་ཞི་མོལ་སྒང་ནས་གྲོས་མོལ་བྱས་ནས་ད་ལྟ་དོན་དག་ཐག་གཅོད་བྱེད་འདོད་ཡོད་གི། གལ་ཏེ་དམག་ཕྱིར་འཐེན་བྱས་རྗེས་ཇག་རྐུན་གྱིས་ཡུལ་བསྐོར་ནས་ཨ་ནི་ཕྱིར་ཡོང་ན། ད་ཁྱོད་རང་ཚོ་དེ་བྱེད་དགོས་རེད། ད་ཏཱ་ལའི་བླ་མ་ཡིས་ཨ་ནི་བསྟན་འཛིན་དཔལ་འབྱོར་ལ་སོགས་པ་མངགས་ནས་ཨ་ནི་ད་སོང་ནས་གོར་ཁ་དང་བོད་ཀྱི་གནད་དོན་དེ་ཨ་ནི་ཐག་གཅོད་བྱས། ཡ་དེ་འདྲ་བྱས་འདུག་གལ་ཏེ་དེ་འདྲ་བྱས་ན་ང་ཚོ་གི་དམག་ཕྱིར་འཐེན་བྱས་ཡ་ཡིན་ན། དེ་ནས་ཇག་རྐུན་ཡོང་ངས་ཁྱོད་རང་ཚོ་ཉེས་ཆད་བྱས་ན། ཡང་བསྐྱར་དམག་དྲང་དགོས་ཡ་དེ་འདྲ་གི་དཀའ་ངལ་ཡོད་རེད། དེ་འདི་སྒང་ལ། ཡང་བསྐྱར་དམག་དེ་འདྲ་བཟོ་དགོས་དུས་སྒང་ལ་ད། ང་ཚོ་མན་ཇུ་རྒྱལ་རབས་ཀྱི་ད་དམག་རྟ་ལ་སོགས་པ་ནི་དབུས་གཙང་གི་ཆེད་དུ་ནི་མཁོ་སྤྲོད། ད་ཡང་ང་ཚོ་ད་ཅིག་མན་ཇུ་གི་དམག་ཡང་བསྐྱར་གཏོང་དགོས་ཡ་དེ་འདྲ་བྱས་དུས་སྒང་ལ་ནི་ད་འགྲོ་སོང་དང་ནི་དཀའ་ལས་ཁག་ཆེན་པོ་རེད། གལ་ཏེ་ཨ་ནི་ཏཱ་ལའི་བླ་མ་གི་ཐུགས་འདོད་བཞིན་ཨ་ནི་ཁྱོད་རང་ཚོ་གོར་ཁ་དང་མཉམ་དུ་ཕྱིན་གྲོས་མོལ་བྱས་ནས་ཨ་ནི་དེ་འདྲ་དོན་དག་ཐག་གཅོད་བྱེད་འདོད་ཡོད་ན། ཡོད་ན་ཨ་ནི་གོང་མ་ཆེན་པོ་གིས་ཨ་ནི་ཁྱོད་རང་ཚོ་འདོད་པ་དེ་ར་ཨ་ནི་དེ་འདྲ་གི་ཁྱོད་རང་ཚོ་འདོད་པ་ཐོག་ལ་བཞག་ཆོག་གི་རེད་ཟེར། ད་ཁྱོད་རང་ཚོ་ག་འདྲས་བྱས་ན་གོང་མ་ཆེན་པོ་གིས་དེ་ལ་ཨ་ནི་ཁྱོད་རང་ཚོ་ཐག་བཅད་ཡ་ནང་བཞིན་དེ་འདྲ་བྱེད་ཆོག་གི་རེད་ཟེར། ཨ་ནི་དེ་འདྲ་བྱས་ན་ཨ་ནི་ང་ཚོ་ད་དམག་མི་ཚང་མ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར། དེ་མ་ཚད་ཨ་ནི་ད་གཙང་གི་ད་འདི་ནི་གཙང་བེད་སྤྱོད་བྱེད་འདུག་གཙང་གི་ལས་དོན་ཚང་མ་ལ་ང་ཚོ་གིས་ཇུས་གཏོགས་བྱེད་ཀྱི་མིན་ཟེར། ཁ་ཡ་བྱེད་ཀྱི་མིན་ཟེར། གལ་ཏེ་ཁྱོད་རང་ཚོ་གལ་ཏེ་དབུས་གཙང་ས་ཁུལ་ལ་ད་འདི་ན་ཁོ་དབུས་གཙང་ཟེར་བེད་སྤྱོད་བྱེད་འདུག་དབུས་གཙང་ས་ཁུལ་ལ་ཨ་ནི་ད་ང་ཚོ་མན་ཇུ་ད་གནམ་བསྐོས་རྒྱལ་རབས་ཀྱི་ཨ་ནི་སྲུང་སྐྱོབ་བྱེད་དགོས་ན། གལ་ཏེ་ཁྱོད་རང་ཚོ་དངོས་གནས་ཀྱི་ང་ཚོ་ད་མན་ཇུ་གཞུང་གི་ཁྱོད་རང་ཚོ་སྲུང་སྐྱོབ་བྱེད་དགོས་ན། ད་ཁྱོད་རང་ཚོ་གི་ཡང་བསྐྱར་དེ་འདྲ་བྱས་ནས། མི་མངགས་ནས་ནི་ལྐོག་ནས་ང་ཚོ་ཤི་ང་ཚོ་ཧ་གོ་མ་བཅུག་ནས་ལྐོག་ནས་ཡང་བསྐྱར་མི་མངགས་ནས་དེ་འདྲ་ད་ཇག་རྐུན་དང་འབྲེལ་བ་བྱེད་ཆོག་གི་མ་རེད་ཟེར་ཡ་དེ་རེད། ད་འདི་ལུང་འདྲེན་འདི་གཉིས་24དང་25ཆ་རེད། དེ་ནས་དེ་ལུང་འདྲེན་འདི་གཉིས་ལ་ཨ་ནི་དབྱེ་ཞིབ་དོན་ཚན་གསུམ་འདྲ་བོ་ཅིག་འདུག་ད་འདི་དང་པོ་དེ་ལུང་འདྲེན་24ནས་ལུང་འདྲེན་25ཡི་ནང་ལོགས་ནས་ཨ་ནི་ད་བོད་ལ་བཤད་པའི་སྐད་ཆ་གི་ད་ཅིག་སྐད་ཆ་བཤད་སྟངས་དེ་གི་ག་རེ་བསྟན་ཡོད་རེད་ཟེར་ན། བོད་ཟེར་ཡ་དེ་ཁྱེད་རང་ཚོ་གི་རེད་ཟེར། ང་ཚོ་ཆིང་བཙན་རྒྱལ་གྱིས་ཁྱེད་རང་ཚོ་ལ་རོགས་པ་བྱས་ནས་ཡིན་གཅིག་མིན་གཉིས་ཅིག་ཕྱི་གི་དགྲ་ལ་ཁ་གཏད་གཅོག་དགོས་ཡ་དེ་འདྲ། ཡིན་གཅིག་མིན་གཉིས་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། དེ་མ་ཚད་ཁྱེད་རང་ཚོ་གིས་ཡང་ཁྱེད་རང་ཚོ་ལ་ཡང་ཨ་ནི་མན་ཇུ་གི་བོད་སྡོད་བློན་ཆེན་ནམ་ཨམ་བན་དང་ཨ་ནི་དམག་མི་བོད་ལ་ཡོང་ཆོག་མ་ཆོག་དེ་ཡོང་དགོས་མི་དགོས་དེ་འདྲ་གི་བོད་སྡོད་ཨམ་བན་དང་མན་ཇུ་གི་དམག་དགོས་མི་དགོས་དེ་གི་ཨ་ནི་གདམ་ག་བྱེད་ཡ་གི་གདམ་ག་བྱེད་ཆོག་གི་རེད། ཁྱེད་རང་ཚོ་གདམ་ག་བྱེད་ཆོག་གི་རེད་ཟེར་དེ་འདྲ་བསྟན་ཡོད་རེད། དེ་ནས་ད་དབྱེ་ཞིབ་གཉིས་པ་དེ་གོང་གི་ལེའུ་ལྔ་པ་ནང་ནས། ལེའུ་ལྔ་པ་དོན་ཚན་དགུ་པ་ནང་ལོགས་ནས་ང་ཚོ་ད་ལུང་འདྲེན་ཁ་ཤས་ཅིག་གི་ནང་ན་དཔེར་ན་ད་ལུང་འདྲེན་30 32 33ལ་སོགས་པ་གི་ག་རེ་བསྟན་ཐེར་འདོན་བྱས་ཡོད་རེད་ཟེར་ན། བོད་གོར་དམག་འཁྲུག་ཐེངས་དང་པོའི་སྐབས་སུ་ཨ་ནི་བོད་པ་གི་ཕྱོགས་ནས་ཨ་ནི་གོར་ཁ་དང་མཉམ་དུ་ཞི་མོལ་བྱས་ན་འདོད་ཀྱི་ཡོད་རེད། ཡིན་ན་དེ་ལ་ ཆིང་གོང་མ་གི་ངོ་རྒོལ་བྱས་ཡོད་རེད། ད་འདི་ལ། ད་ལྟ་འདི་ན་ལུང་འདྲེན་24་དང་25་ནང་ནས་ག་རེ་ཐེར་འདོན་བྱས་ཡོད་རེད་ཟེར་ན། བོད་སྐོར་དམག་འཁྲུག་གཉིས་པ་གི་སྐབས་སུ། ཡང་བོད་ཀྱི་ཕྱོགས་ནས་ཨ་ནི་གོང་དང་གཅིག་མཚུངས་ཀྱི་ངོས་ནས་ཨ་ནི་ད་གོར་ཁ་དང་མཉམ་དུ། རྩ་བ་ཉིད་ནས་ཅིག་འབྲེལ་བ་གཅོད་ཡ་དང་རྩ་བ་ཉིད་ནས་འགལ་ཟླ་བཟོ་ཡ་དེ་འདྲ་གི་འདོད་པ་ཡོད་མ་རེད། ཨ་ནི་ཞི་མོལ་བྱེད་འདོད་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད་དེ། ཨ་ནི་ཆིང་གོང་མ་གི་ཨ་ནི་དེ་ལ་ཡང་གོང་དང་མཚུངས་པའི་ཨ་ནི་ངོ་རྒོལ་བྱས་ཡོད་རེད། གྲོས་མོལ་བྱེད་ཡ་ལ་ངོ་རྒོལ་བྱས་ཡོད་རེད། ད་ཡིག་ཆ་གསུམ་པ། སྤྱི་ལོ་1791་ནས་སྤྱི་ལོ་1792་འདི་ལ་ཨ་ནི་ལུང་འདྲེན་24་དང་25། འདིའི་ནང་ལོགས་ནས་ག་རེ་བྱེད་དགོས་རེད་ཟེར་ན། དཔེ་དེ་བོད་གཞུང་གི་ཕྱོགས་ནས་ཨ་ནི་གོར་ཁ་དང་མཉམ་དུ་དཔེ་དེ་འབྲེལ་བ་བྱེད་མི་ཆོག་པ། འབྲེལ་བ་རྩད་གཅོད་བྱེད་དགོས་ཡ་ཨ་ནི་དེ་འདྲ་བྱེད་དགོས་རེད། ད་དེ་ད་ལྟ་འདིའི་ནང་ལོགས་ནས་གོར་ཁ་དང་འབྲེལ་བ་རྩད་གཅོད་བྱེད་དགོས་ཟེར། རྩ་བ་ནས་གཅོད་དགོས་ཟེར་ཡ་འདི་དང་ཨ་ནི་གོང་གི་ལུང་འདྲེན། གོང་གི་ལེའུ་དྲུག་པ་གི་ནང་གསེས་བཞི་བ། དེའི་ནང་གསེས་ཀྱི་གཉིས་པ་གི་ནང་ལོགས་ནས་ང་ཚོས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིང་སྲིད་གཞུང་གི་ཕྱི་ལོ་1793་གི་ལོ་ལ་ཨ་ནི་ད་གོར་ཁ་ལ་ད་གཡོ་སླུ་བྱེད་ཡ། གཡོ་སྒྱུའི་སྒང་ནས་བསླུ་བྲིད་བྱེད་ཡ་གི་བྱ་སྤྱོད་དེ་དང་ཨ་ནི་ད་ལྟ་གོང་ནས་བོད་ལ་འདི་གོར་ཁ་དང་འབྲེལ་བ་བྱེད་མི་ཆོག་ཟེར་ནས་འདི་གཉིས་ཞིབ་བསྡུར་བྱེད་ཡ་གི་རིན་ཐང་ཧ་ཅང་འདུག་ཟེར་དེ་རེད། རིན་ཐང་ཧ་ཅང་ཆེན་པོ་འདུག་ཟེར་དེ་རེད། ད་ཞིབ་བསྡུར་ཅིག་བྱས་ད་ཨ་ནི་བྱེད་ཡ་འདུག་ཟེར་དེ་རེད། ད་དེ་ནས་ཡིག་ཆ་ཚར་རེད། དེ་ནས་ཚར་རེད། ད་དེ་ནས་ལེའུ་དྲུག་པ་གི་ནང་གསེས་བདུན་པ་འདི་ད་མཇུག་དོན་རེད། ད་མཇུག་དོན་ཟེར་ན་འདྲ། སྤྱི་དོན་ཟེར་ན་འདྲ། སྤྱི་གླེང་ཟེར་ན་འདྲ། ད་དེ་གསུང་ལུང་ཟེར་དེ་རེད་དོ། འོ་དེ་རེད། ད་འདི་འདི་ལ་དོན་ཚན་ལྔ་འདྲ་བོ་ཅིག་འདུག་དེ་ནས་ད་དེབ་འདི་གི་ནང་ལོགས་ནས་ང་ཚོ་ཐེངས་མང་པོ་ལ་བདེན་དཔང་བྱེད་ཡ་དེ། གོར་དམག་འཁྲུག་ཐེངས་གཉིས་པའི་སྔོན་ལ། མན་ཇུ་བཙན་རྒྱལ་གྱིས་ཐ་ན་ཁོ་རང་ཚོའི་ངོས་ནས་ཨ་ནི་བོད་མན་ཇུའི་མངའ་ཁོངས་མ་ཡིན་པ་གསལ་བོ་བསྟན་ཡོད་རེད་ཟེར། བཤད་ཡོད་རེད་ཟེར། ད་ལེའུ་འདིའི་གི་ལུང་འདྲེན་གྱིས་ག་རེ་བསྟན་ཡོད་རེད་ཟེར་ན། ཕྱི་ལོ་1792་གི་སྔ་རྗེས་སུ། ཨ་ནི་མན་ཇུ་ཟེར་ན་འདྲ། ད་རྒྱ་ནག་ཟེར་ན་འདྲ། བོད་དང་རྒྱ་ནག་གི་འབྲེལ་བ་དེ་བསྟན་ཡོད་རེད་ཟེར། ད་འབྲེལ་བ་དེ་ག་འདྲ་ཡིན་པ་དེ་གཤམ་དུ་ཨ་ནི་དོན་ཚན་ལྔ་གི་ནང་ངོ་སྤྲོད་བྱས་རེད་ཤག་དང་པོ། ད་བོད་ན་ཡོད་པའི་བོད་མི་དེ་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། མཐོང་བསྡད་ཡ་དེ། ཨ་ནི་བོད་དང་། ད་ཁྱིམ་མཚེས་ཀྱི་གོར་ཁ་གཉིས་ལ་ཨ་ནི་ལོ་བརྒྱ་ཕྲག་མང་པོ་གི་འབྲེལ་བ་དེ་འདྲ་ཡོད་པ་དང་། ཨ་ནི་དེ་ནས་ད་ཤར་ཕྱོགས་ཀྱི་ཁྱིམ་མཚེས། ད་བོད་པ་གི་ལོ་བརྒྱ་ཕྲག་མང་པོའི་ནང་ལོགས་ནས་ང་ཚོ་བོད་ཀྱི་ནུབ་ཕྱོགས་ནས་ཨ་ནི་ཁྱིམ་མཚེས་གོར་ཁ་དང་། ཤར་ཕྱོགས་ཀྱི་ཁྱིམ་མཚེས་དེ་ཨ་ནི་ཆིང་བཙན་རྒྱལ་ཡིན་པ། འདི་ཚོ་དང་འབྲེལ་བ་ཟབ་མོ་ཡོད་ཡ་དེ། ཟབ་མོ་ཡོད་རེད། རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་འདི་གཉིས་དང་འབྲེལ་བ་ཟབ་མོ་ཡོད་རེད། ད་རྒྱལ་ཁབ་ཁྱིམ་མཚེས་འདི་གཉིས་ཆ་གི་ཨ་ནི་བོད་ནས་བོད་རྒྱལ་ཁབ་ཀྱི་ཐོག་ནས་ཨ་ནི་ཁེ་བཟང་ཟ་འདོད་ཡོད་རེད། འདི་གི་དགོངས་དག་ཨོ་ཁྱིམ་མཚེས། འོ་ཁྱིམ་མཚེས་རྒྱལ་ཁབ་འདི་གཉིས་ཆ་གི་ཨ་ནི་བོད་རྒྱལ་ཁབ་ཐོག་ནས་ཁེ་ཕན་ཟ་སྙིང་འདོད་གོ་རེད། ད་དེ་གི་རྟགས་ནང་ལོགས་ལ་ཡིན་ན་ཡང་ ཡིན་ད་ཡིན་ཨ་ནི་བོད་པ་གི་ལ་ཨ་ནི་རྒྱལ་ཁབ་འདི་གཉིས་ཆ་གི་ཁྱིམ་མཚེས་རྒྱལ་ཁབ་འདི་གཉིས་ཆ་འདི་གཉིས་ཀྱི་ཐོག་ནས་ཨ་ནི་ཁེ་ཕན་ཟ་ཡ་དང་ཨ་ནི་ཁེ་ཕན་ལེན་ཐུབ་ཐབས་དེ་འདྲ་ཡི་དགོས་པ་རེད་ཟེར། ད་ཁྱིམ་མཚེས་རྒྱལ་ཁབ་འདི་གཉིས་ཆ་གི་ཨ་ནི་སྐད་དང་རིག་གཞུང་དང་གང་གི་ཕྱོགས་ནས་ཨ་ནི་བོད་པ་དང་ཨ་ནི་ཁྱད་པར་ཡོད་ཡ། བོད་པ་དང་མ་འདྲ་ཡ་དེ་འདྲ་རེད་ཟེར། ཡིན་ན་ཡང་བོད་པ་མཚོན་ན་ཅིག་ཞེད་སྣང་བྱེད་དགོས་ཡ་དང་ཞེད་ས་དེ་ཕལ་ཆེར་ཨ་ནི་ཆིན་བཙན་རྒྱལ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་ཆིན་བཙན་རྒྱལ་ཨ་ནི་གོར་ཁ་ལས་ཨ་ནི་སྟོབས་ཆེན་དཔེ་སྟོབས་ཆེན་པོ་ཡིན་པ། གོར་ཁ་ལས་ལྡབ་མང་པོ་གི་སྟོབས་ཆེན་པོ་ཡིན་པ་དེ་གཅིག་རེད། དེ་མ་ཟད་ཨ་ནི་བོད་པ་ག་རེ་མཐོང་བསྡད་པ་རེད་ན་མན་ཇུ་བཙན་རྒྱལ་གི་ད་ལྟ་ཧེ་ལུང་ཅང་། མན་ཇུ་བཙན་རྒྱལ་འདི་ཧེ་ལུང་ཅང་ས་ཆ་ནས་ཨ་ནི་རྒྱ་བསྐྱེད་ནས་ཨ་ནི་རྒྱ་ནག་གི་མིང་རྒྱལ་རབས་དང་མིང་གོང་མ་རྩ་མེད་བཟོས། དེ་ནས་ད་ཡ་ར་ཤི་ཡ་གི་ད་ལྟ་ཧི་བོ་ལི་ཡ་ལ་སོགས་པ་ཨ་ནི་འདི་ཚོའི་ས་ཆ་མང་པོ་ཟིན་ཡོད་རེད། དེ་ནས་ད་ཇུན་གར་དང་ཨ་ནི་ད་ལྟ་ཡུ་གུར་ས་ཆ་ད་ས་ཆ་དང་ད་ག་ནང་བཞིན་ས་ཐེ་ཝན་བར་དུ་རྒྱ་སྐྱེད་དེ་འདྲ་བྱས་ཡོད་རེད། ད་འདི་ནས་ག་རེ་མཚོན་དགོས་པ་རེད་ན་མན་ཇུ་བཙན་རྒྱལ་གྱི་ཧམ་པ་དེ་གོར་ཁ་ལས་དཔེ་དེ་གོར་ཁ་རྒྱལ་ཁབ་ལས་དཔེ་དེ་ལྡབ་ཀྱི་ཨ་ནི་ཧམ་པ་ཆེན་པོ་ཡིན་པ་དེ་བོད་པ་མཐོང་བསྡད་ཡོད་རེད། གཉིས་པ། ད་ད་ལྟ་གོར་ཁ་གིས་བོད་ལ་བཙན་འཛུལ་བྱས་རེད། གོར་ཁ་གི་རྒྱལ་ཁབ་ཆུང་ཆུང་ཡིན་རུང་ཨ་ནི་ད་ཁོ་རང་ཚོ་དམག་མི་དེ་ཚོ་དཔེ་དེ་ད་དཔའ་ངར་ལྡན་པ་དེ་འདྲ་ཡིན་ཙང་། དེ་འདྲ་དཔའ་ངར་ལྡན་པ་དེ་འདྲ་རེད། ཧ་ཅང་གི་དཔའ་ངར་ལྡན་པ་དེ་འདྲ་རེད། དེ་ཚེ་ན་གང་ནས་ཧ་གོ་ནི་རེད་ཟེར་ན། དབྱིན་ཇིའི་མི་སེར་སྤེལ་ཡུལ་སྲིད་གཞུང་གིས་ལོ་མང་པོ་ལ་ཨ་ནི་ཨེ་ཤེ་ཡ་གི་ས་ཆ་མང་པོ་ནང་ལ་དཔེར་ན་ཧོང་ཀོང་ལ་སོགས་པར་ཨ་ནི་གོར་ཁ་གི་དམག་མི་བེད་སྤྱོད་བྱས་ཡོད་རེད། ད་འདི་གོར་ཁ་གི་དམག་དེ་གླ་སྤྲད་ནས་གླ་ཡོད་རེད། ད་བོད་པ་ངོས་ནས་འདི་ཕ་གོར་ཁ་ལ་དམག་རྒྱག་ན་གླ་མི་ཁེ་ཧ་གོ་ཡོད་རེད། ཧ་གོ་ཡོད་རེད། དེ་དང་མཉམ་དུ་ཨ་ནི་ཆིན་བཙན་རྒྱལ་གྱིས་བོད་ལ་རོགས་པ་བྱས་ནས་ཨ་ནི་གོར་ཁ་ལ་ཁ་གཏད་གཅོག་གི་ཡིན་ཟེར་ཡ་དེ་འདྲ་ཁ་གཡར་ནས་ཨ་ནི་མན་ཇུ་གི་དམག་བོད་ལ་དྲངས་རེད། ད་འཛམ་གླིང་གི་ལོ་རྒྱུས་ནང་ལ་དེ་འདྲ་གི་དཔེ་མཚོན་མང་པོ་ཡོད་རེད། དཔེར་ན་ངོ་མ་བྱུང་མྱོང་རྒྱུ་དཔེ་མཚོན་མང་པོ་ཡོད་རེད། ཕྱི་རྒྱལ་གྱི་དམག་མི་སོ་སོའི་རྒྱལ་ཁབ་ནང་ལ་ཡོང་ན་ག་དུས་ཡིན་ན་ལས་སླ་བོ་ཕྱི་ལོགས་ལ་ཐོན་འགྲོ་གི་ཡོད་མ་རེད། ད་མྱི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། མཆུ་ཏོ་ང་ཚོ་ཁ་གི་མཆུ་ཏོ་ཨ་ནི་ཡག་པོ་མ་ཆགས་ན་སོ་དྲང་མོ་ཆགས་ཡ། ད་དེ་ཞིག་སོ་སོའི་རྒྱལ་ཁབ་སྲུང་སྐྱོབ་མ་བྱས་ན་སོ་སོ་ལ་དཀའ་ངལ་འཕྲད་ཡ་དེ་སོ་སོ་ཧ་གོ་གི་ཡོད་རེད། ད་དེ་འདྲ་གི་དཔེ་མཚོན་དེ་ད་རྒྱ་གི་ལོ་རྒྱུས་ཀྱི་ནང་མང་པོ་ཡོད་རེད། དཔེར་ན་ད་ལྟ་གི་ཁྲུན་ཆིའུ་གི་སྐབས་སུ་ཨ་ནི་རྒྱལ་ཁབ་དེ་འདྲ་དམག་དྲངས་ནས་ཡོང་ནས་ཨ་ནི་རྒྱལ་ཁབ་དེ་དམག་དྲངས་ནས་ཨ་ནི་སོ་སོའི་ས་ཐོག་ནས་ཕར་འགྲོ་གི་ཡིན་ཟེར་དེ་འདྲ་ལབ་ནས་ཨ་ནི་མཐའ་མཇུག་སོ་སོའི་རྒྱལ་ཁབ་རྩ་མེད་བཟོས་བཞག་དེ་དེ་འདྲ་དཔེ་མཚོན་གྱི་རྒྱ་ནག་གཅིག་པུ་མ་ཡིན་པའི་ད་འཛམ་གླིང་ལ་མང་པོ་ཞིག་ཡོད་དེ་འདྲ་རེད། དེ་མིན་ཆ་ནས། ད་ཕྱི་ལོ་1792་གི་སྔ་རྗེས་སུ། ད་བོད་པ་གི་ཕྱོགས་ནས། ནི་ད་དེ་རང་བཞིན་གྱི་ག་རེ་བྱེད་དགོས་རེད་ཟེར་ན། ཕྱོགས་གཅིག་ནས་རྦད་དེ་ད་གང་ཐུབ་ཐུབ་ཀྱི་ཨ་ནི་དེ་ཞི་མོལ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཞི་མོལ་བྱས་ནས་ཨ་ནི་གོར་ཁ་དང་ཡག་པོ་བྱས་ནས་ཨ་ནི་གོར་ཁ་དང་མཉམ་དུ་དམག་རྐྱང་མ་དགོས་ཡ་གི་ཐབས་ཤེས་དེ་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། དེ་མ་ཚད་དེ་དང་མཉམ་དུ་ཡང་ད་ཐབས་མང་པོ་ཐད་ནས་ཨ་ནི་ཐབས་བཀོད་མང་པོ་བྱས་ནས་ཨ་ནི་མན་ཇུ་བཙན་རྒྱལ་གྱི་དམག་མི་དེ་དམག་མི་བོད་ལ་ཡོང་ཡ་འགོག་ཐབས་ཡང་བྱེད་ཀྱི་ཡོད་རེད། ད་ མན་ཇུ་གི་དམག་མི་བོད་ལ་མ་ཡོང་ཡག་གི་ཨ་ནི་ཐབས་ཤེས་མང་པོ་འཐེན་གི་ཡོད་རེད། ཡིན་ན་ཡང་ད་བོད་པ་གི་གསལ་བོ་ཤེས་ཡ་ལ་ག་རེ་ཧ་གོ་གི་ཡོད་རེད་ན། གལ་ཏེ་གོར་ཁ་གི་དམག་བརྒྱབ་ནས་དཔེ་དེ་བོད་གི་ས་ཆ་མང་པོ་ཟིན་ཏེ་བོད་གི་ད་རྒྱལ་ས་ལ་སོགས་པ་བོད་ནང་བ་ཤུགས་ཆེན་པོ་བཙན་འཛུལ་གྱིས་དེ་འདྲ་བྱས་ན། ད་ཐབས་ཤེས་གཞན་དག་ཅིག་ཡོད་ཡ་དེ་ཨ་ནི་མན་ཇུ་གི་དམག་མན་ཇུ་ལ་བརྟེན་ནས་ཨ་ནི་ད་དགྲ་ལ་ཁ་གཏད་བཅག་ཡ་ཨ་ནི་དེ་ལས་ད་འདེམས་ཀ་མེད་ཡ་དེ་ཞིག་ཡོད་རེད། དེ་ད་དཔེར་ན་ཚྭ་ཟོས་ནས་ཨ་ནི་སྐོམ་སེལ་གི་འཇུག་གི་ཡོད་ཡ་གི་བཟོ་ལྟ་འདྲ་བོ་ཆགས་ཀྱི་ཡོད་རེད། དེ་རེད། ད་གསུམ་པ་དེ། ཆིན་སྲིད་གཞུང་གི་དཔོན་རིགས་དེ་ཚོ་གི་དཔེ་དེ་རྫུན་བཟོ་བྱེད་ཡ་ལ་རྫུན་མ་བཟོ་ཡ་ལ་དཔེ་མཁས་པོ་ཡོད་རེད། ག་རེ་རྫུན་མ་བཟོ་ཡོད་རེད་ཟེར་ན། ཕྱི་རྒྱལ་ཁབ་དེ་ཚོ་གི་དཔེ་དེ་ཁོ་མན་ཇུ་ལ་མགོ་བཏགས་སོང་ཡ་འདྲ་འདྲ་ཅིག་མན་ཇུ་གི་བཀའ་ཉན་གི་ཡོད་ཡ་འདྲ་འདྲ་ཅིག་མན་ཇུ་གི་ག་རེ་བྱས་ན་དཔེ་དེ་ཅིག་བཀའ་དང་ལེན་བྱེད་གི་ཡོད་ཡ་དང་། ཡང་ན་མན་ཇུ་གི་དབང་འོག་ཏུ་མགོ་བཏགས་ཡ་དེ་འདྲ་གི་ད་དཔེ་དེ་རྫུན་མ་བཟོ་ཡ་ལ་དཔེ་མཁས་པོ་ཡོད་རེད། ད་དེ་དཔེར་ན། བམ་པོ་བཞི་པ་ལེའུ་ལྔ་པའི་ནང་གསེས་10་པ་ནང་ལོགས་ནས་བསྟན་པ་ནང་བཞིན། དཔེར་ན། གོར་ཁ་གི་ཕྱོགས་ནས་ཨ་ནི་ཆིན་གོང་མ་ལ་ཨ་ནི་ཁོ་རང་ཚོ་དཔེ་དེ་ཁོངས་གཏོགས་ཀྱི་རྒྱལ་ཁབ་ཅིག་གི་ཡིན་ཟེར་ནས་སྙན་ཞུ་ཕུལ་ནས། དེ་ནས་དུད་ཚང་དང་མི་འབོར་གྱི་གྲངས་ཀ་སྤྲད་ཡ་ལ་སོགས་པ་ཨ་ནི་དེ་འདྲ་རེད་ཟེར། ད་དེ་ཚོ་ལྟ་ཡི་འདི་སྒང་ལ་དེ་ཡ་མཚན་གྱིས་ཨ་ནི་དེ་རྫུན་བཟོ་བྱེད་ཡ་དེ་གསལ་བོ་མཐོང་ཤེས་གི་རེད་ཟེར། ཡིན་ན་ཡང་། ཆིན་སྲིད་གཞུང་གི་གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་ནས་ནམ་ཡང་བསྟན་མེད་པ་དེ། ཨ་ནི་བོད་གཞུང་དང་ཡང་ན་བོད་ཀྱི་ཕྱོགས་ནས་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་དེ་འདྲ་ཕུལ་ནས། ཨ་ནི་ཁོ་རང་ཅིག་ག་རེ་ཟེར་དགོས། མན་ཇུ་གི་དམག་གདན་འདྲེན་བྱེད་ཡ་དང་མན་ཇུ་གི་དམག་རོགས་ཡོང་དགོས་ཀྱི་ཡོད་ཟེར་དེ་འདྲ་གི་གཞུང་འབྲེལ་གྱི་ཡིག་ཆ་བཏང་ཡ་དེ་དེ་འདྲ་ཨ་ནི་མཐོང་ཡ་ཡོད་པ་མ་རེད། གལ་ཏེ་ང་ཚོ་གི་ད་ཞིབ་ཚགས་པོ་བྱས་ནས་ད་ལྟ་གི་ལེའུ་འདིའི་ནང་ནང་གི་ལུང་འདྲེན་24་དང་ལུང་འདྲེན་25་ལ་དང་། ད་ག་ནང་བཞིན་ལེའུ་ལྔ་པ་གི་ནང་གསེས་དགུ་པ་གི་ནང་གསེས་གཉིས་པ་དེ་གི་ལུང་འདྲེན་30་ཐམ་པ་དང་30་ཐམ་པ་ནས་33་བར་གི་ཨ་ནི་ལུང་འདྲེན་གི་དེ་ཚོ་ལོག་ཨ་ནི་དེའི་གཞུང་ཡིག་དེ་ཚོ་བལྟས་ཡིན་ན། ད་ང་ཚོ་ག་རེ་གསལ་བོ་མཐོང་གི་རེད་ཟེར་ན། ཆིན་སྲིད་གཞུང་གིས། ཆིན་སྲིད་གཞུང་གིས་ཨ་ནི་བོད་དང་གོར་ཁ་གཉིས་ཞི་མོལ་བྱེད་ཡ་དེ་ཧ་གོ་ནས། དེ་ནས་ང་ཚོ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ག་རེ་མཐོང་ཐུབ་ཀྱི་རེད་ཟེར་ན། བོད་ཀྱི་གནས་སྟངས་དེ་སྐབས་དེར་ག་འདྲ་ཅིག་ཆགས་ཡོད་རེད་ཟེར་ན། འདི་ན་ཨ་ནི་ག་རེ་ཟེར་ན། ཁྱི་སྤྱང་དང་ཨ་ནི་རྒྱབ་ལ་ཨ་ནི་སྟག་ངར་མོ་གི་དེད་རེ་འགྲོ་གི་ཡོད་ཡ་དེ་འདྲ། ད་གང་ལྟར་ཀྱང་དགྲ་གཉིས་ཀྱི་བར་ལ་ཚུད་སྡོད་ཡ་དེ་ནི་གསལ་བོ་འདྲ་བོ་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་གི་ནང་ཚུད་ཡོད་རེད་ཟེར། བོད་སྐབས་དེའི་གནས་སྟངས་ན། དེ་མིན་ཆ་ནས་ད་དང་པོ་ཅིག་ད་ཅིག་ག་རེ་ཟེར་དགོས་རེད། མན་ཇུ་དགྲ་ཡིན་པ། གོར་ཁ་དགྲ་ཡིན་པ། གཉིས་ཆ་དགྲ་ཡིན་པ་ཧ་གོ་ནས། ད་དང་པོ་ནས་ཨ་ནི་ཁོ་རང་ཚོ་གིས་ཅིག་མན་ཇུ་གི་དམག་བོད་ལ་ཡོང་ཡ་ལ་ཅིག་ཧང་སང་ཡ་མེད་ཡ་དང་། དེ་ལ་རེ་བ་རྒྱག་གི་མེད་ཡ་གི་རྣམ་འགྱུར་བསྟན་གི་ཡོད་རེད། ཡིན་ན་ཡང་ད་རྗེས་ནས་མན་ཇུའི་དམག་དེ་ཨ་ནི་མགྲོན་པོ་མ་བྱས་ནས་ཨ་ནི་ཁོ་བོད་ལ་སླེབས་ཡ་རེད། བཞི་བ་དེ། ད་ད་ག་རང་རེད་ཟེར། རྒྱུ་མཚན་ག་འོ་མ་ཚོད་དཔག་བྱེད་ཡ་ནང་བཞིན་ཆགས་བསྡད་ཡོད་རེད། ག་རེ་ན་མན་ཇུ་གི་དམག་གོར་ཁ་ནས་ཕྱིར་འཐེན་བྱས་ནས་ཨ་ནི་གནས་སྐབས་རིང་བོད་ལ་བསྡད་ཡ་རེད་ཟེར། གོ་སྐབས་བོད་ལ་བསྡད་པའི་གོ་སྐབས་དེ་ཟིན་ནས། ད་ཁོ་རང་ཚོ་གི་བོད་ཀྱི་བདག་དབང་། བོད་ཀྱི་སྲིད་དབང་འཕྲོག་ཡ་གི་ཨ་ནི། དེ་ལ་བོད་བདག་འཛིན་བྱེད་ཡ་གི་ཨ་ནི། དེ་ལ་ཨ་ནི་ཁོ་ཚོས་ཐབས་ཤེས་འཐེན་རེད། ད་དཔེར་ན། ཆིང་གི་ལོ་རྒྱུས་མ་ཟིན་ནང་ལྟ་བུ་མཚོན་ན་ཁོ་ཚིག་དེ་འདྲ་ཞིག་འདུག་བ། ད་རང་རེའི་རྒྱལ་ཁབ་ཀྱིས་ཨ་ནི་བོད་ལ་བདག་དབང་ཡོངས་སུ་ཡོད་པ་དེ་དེ་ནས་བྱུང་ཟེར་དེ་འདྲ་གི་ཨ་ནི་ཁོ་ཚོ་ཚིག་དེ་འདྲ་ཐོན་ཡོད་རེད། དེས་མ་ཚད་ཨ་ནི་ཁོ་རང་ཚོ་གི་ད་དཔེ་དེ་ཅིག་དབང་སྒྱུར་དང་ལག་བསྟར་བྱེད་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ད་བོད་ཀྱི་ལས་དོན་བྱེད་ཕྱོགས་ཟེར་ཡག་གི་དེ་འདྲ་གི་ད་སྒྲིག་ཡིག་མང་པོ་ཅིག་ཨ་ནི་ཁོ་ཚོ་འཆར་འགོད་བྱེད་ཡག་རེད། ད་གཤམ་གྱི་ལེའུ་ལྔ་པ། གཤམ་དུ་ཨ་ནི་ང་ཚོས་ད་ལེའུ་ལྔ་བེད་སྤྱོད་བྱས་ནས་ཨ་ནི་ད་ལྟ་གི་ད་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་འདིའི་སྐོར་ལ་ཨ་ནི་ང་ཚོས་ཞིབ་འཇུག་བྱེད་ཀྱི་ཡིན། ཨ་ནི་ད་སྒྲིག་ཡིག་ཟེར་ཡ་འདིའི་གི་ཡོང་རྐྱེན་བརྗོད་བྱ་དང་ལག་བསྟར་བྱེད་ཡ་གི་བརྒྱུད་རིམ་དེ་ནི་གསལ་བོ་ཅིག་བསྟན་ཡ་ལ་ག་རེ་བསྟན་གི་རེད་ཟེར་ན། མན་ཇུ་བཙན་རྒྱལ་གྱི་ཕྱི་ལོ་1792་གི་རྗེས་ནས། ཨ་ནི་ཁོ་རང་ཚོ་གི་རང་འདོད་ལྟར་ར་ཨ་ནི་ད་སྒྲིག་ཡིག་ཟེར་ཡ་དེ་འདྲ་མང་པོ་ཅིག་འཆར་འགོད་བྱས་ནས་ཨ་ནི་འཆར་འགོད་བྱས་ཡོད་རེད། ཡིན་ན་ཡང་བོད་ལ་དབང་སྒྱུར་བྱེད་ཡ་གི་ནུས་པ། བོད་ལ་དབང་སྒྱུར་ནམ་ཡང་བྱེད་ཐུབ་ཡོད་མ་རེད། སྒྲིག་ཡིག་འདི་འདྲ་མང་པོ་ཅིག་བཟོས་ཡ་རེད་ད། བཟོས་རུང་ཡང་བོད་ལ་དབང་སྒྱུར་བྱེད་ཐུབ་ཡོད་མ་རེད་ཟེར་ཏེ། ད་ལྔ་པ་དེ། ད་ལེའུ་འདི་གི་ནུས་པ་ག་རེ་རེད་ཟེར་ན། ལེའུ་འདི་གི་ག་རེ་བདེན་དཔང་བྱེད་ཀྱི་རེད་ཟེར་ན། ག་པ། རྒྱ་ནག་གཞུང་ཕྱོགས་ཀྱི་ཡིག་ཚང་གིས་གསལ་བོ་བྱས་ནས་ངོས་ལེན་བྱེད་ཡ་དེ། ཕྱི་ལོ་1792་གི་སྔོན་ལ་ཆིང་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ། ཁ་པ། ཆིང་བཙན་རྒྱལ་གྱིས་བོད་པ་གི་ཐོག་ལ་གཡོ་སྒྱུ་དང་མ་རབས་དང་གདུག་རྩུབ་དང་། དེ་བསྟན་ཡོད་རེད། གདུག་རྩུབ་ཀྱི་བྱ་སྤྱོད་དེ་ཚོ་བསྟན་ཡོད་རེད། ག་པ། མན་ཇུ་བཙན་རྒྱལ་གྱིས་བོད་ལ་དབང་ཤུགས་ཡོད་ཟེར་ཡ་དང་། བོད་ནས་ཅིག་དམག་གི་རྒྱལ་ཁ་ཐོབ་སོང་ཟེར་ཡ་ལ་སོགས་པ་ཡིག་ཆ་ནང་འཁོད་ཡ་དེ་ཚོ་ཨ་ནི་རྫུན་མ་ཡིན་པ། འོ་དེ་ད་ལྟ་གོང་གི་ལེའུ་དྲུག་པ་གི་ཨ་ནི་ད་བདེན་དཔང་བྱེད་ཡ་གི་གནད་འགག་ཚོ་ཨ་ནི་འདི་འདྲ་གསུམ་ཡིན་གསུངས་འདུག་ལགས་སོ། ད་དུས་ཚོད་རྫོགས་སོང་། ད་ད་རེས་འདི་ནས་མཚམས་བཞག་བྱས་ན། ཨ་ནི་བདུན་ཕྲག་རྗེས་མ་ནང་བཞིན་ཡང་བདུན་ཕྲག་རྗེས་མ་ང་ཚོ་བམ་པོ་བཞི་པ་གི་ལེའུ་བདུན་པ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་དེའི་ལེའུ་དེའི་ནང་ལོགས་ནས་ཨ་ནི་ཕྱི་ལོ་1793་གི་རྗེས་ནས་ད་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་འདི་གི་ཨ་ནི་ཆིང་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་ཡ་གི་སྐོར་དེ་ངོ་སྤྲོད་བྱས་རེད། དེའི་ནང་གི་དོན་ཚན་དང་པོ་དེ་ཨ་ནི་རྒྱབ་ལྗོངས་ཀྱི་སྐོར་རེད། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་།